ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་དེ་རིང་འདིར་ངས་ཀོ་སི་སྤོབས་པའི་བརྗོད་གཞི་ཟེར་ན་མི་འདུག་སྐད་ཆ་ག་རེ་ཐོག་ལ་བཤད་ཀྱི་ཡིན་ཟེར་ན། ཨ་ནི་ད་ང་ཚོ་ཕལ་ཆེ་བ་གིས་ཤེས་གསལ་ལྟར་རེད། ཕྱི་ཟླ་2པའི་ཚེས་པ་24ནས་བཟུང་ཨ་ནི་དེ་རིང་གི་བར་དུ་ད་ཉི་མ་བདུན་ཙམ་འགྲོ་གི་ཡོད་རེད། ར་ཤི་ཡ་དེ་ཉིད་ཀྱི་དམག་དཔུང་དེ་ཨ་ནི་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཨ་ནི་ཁོ་གཉིས་བར་དུ་ལ་ད་དམག་འཁྲུག་གི་ཛ་དྲག་གི་དོན་རྐྱེན་དེ་བྱུང་ཉི་མ་བདུན་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་དུང་ཨ་ནི་དམག་འཁྲུག་དེ་ཞི་འཇགས་མ་ཐུབ་པ། ཨ་ནི་ཁ་སང་ཁ་ཉིན་མོ་ཨ་ནི་ཁོ་རང་ཉིད་ཀྱི་ད་སྐུ་ཚབ་དེ་བེ་ལ་རུ་སི་ལ་ཞི་མོལ་གྱི་ཆེད་དུ་ཐུག་འཕྲད་དུ་སུ་གནང་ན་ཡང་ཨ་ནི་དེ་ལ་མཇུག་འབྲས་བཟང་པོ་གང་གས་ཅིག་བྱུང་མ་ཐུབ་ཡ། ཨ་ནི་ད་ལྟ་ཡིན་ན་ཅིག་ཛ་དྲག་གི་དམག་འཁྲུག་དེ་ཤུགས་ཉེན་ཁ་ངོས་ནས་དུས་སུ་འགྲོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་ཡིན་ན་ཨ་ནི་སྔར་ལས་ལྷག་ཙམ་གི་ད་ཅིག་དམག་དཔུང་དེ་ཚོ་གྲ་སྒྲིག་བྱེད་ཡ་དང་ཨ་ནི་ཅིག་ཡུ་ཁུ་རེན་གྱི་ནང་ལོགས་ཡུ་ཁུ་རེན་རྒྱལ་ཁབ་ནང་ལོགས་ནས་ཨ་ནི་ཆེས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་པ་དེའི་ནང་ལོགས་ད་ཁ་ཁིབ་ལོ་ར་དེའི་ནང་ལོགས་ནས་ཡང་ད་མེ་ཤུགས་འཕུར་མདེལ་རེ་རེ་བརྒྱབ་ནས་ཨ་ནི་ཅིག་མི་ལ་སྲོག་སྐྱོན་གཏོང་ཡ་རེད། ཨ་ནི་ཕྱི་དངོས་པོ་གི་གཏོར་རྒོལ་གཏོང་ཡ་རེད། ཧ་ཅང་གི་ཚབས་ཆེན་བཟོས་བཞག་པ་དེ་འདྲས་དེ་དག་མུ་མཐུད་ནས་འགྲོ་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད། དེ་ཙམ་མ་ཟད་པའི་གི་ཨ་ནི་ར་ཤི་ཡ་ངོས་ནས་ཡིན་ན་ད་ལྟ་གི་མེ་ཤུགས་འཕུར་མདེལ་ཡང་ན་སྒྱོགས་མདེལ་ལོ་ར་མི་སེལ་འོ་ད་དེ་འདྲས་ཡིན་ན་300ལྷག་ཙམ་ཅིག་ད་ཅིག་དམག་ས་དེ་ཚོ་ལ་འགྲེམས་འཇོག་བྱེད་ཡ། ཨ་ནི་དམག་དེ་དག་སྔར་ལས་ཆེ་ཙམ་གྱི་འཇིགས་རུང་དེ་འདྲ་ཅིག་རྒྱག་ཡག་གི་ད་གྲ་སྒྲིག་གནང་ཡོད་པ་ཅིག་ཆགས་ཡོད་རེད། ད་དེ་ཨ་ནི་ར་ཤི་ཡ་གི་ད་དེ་སྔོན་ཡུ་རོབ་མཐུན་ཚོགས་ནས་རེད། ཨ་ནི་དེ་མ་ཡིན་པ་གི་ད་ཨ་རི་རེད། ཨ་ནི་འཛམ་གླིང་གི་སྟོབས་ཆེན་གྱི་རྒྱལ་ཁབ་མང་པོ་གི་ད་ད་རེས་ཀྱི་ར་ཤི་ཡ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་རྒྱལ་སྤྱི་དང་ཁྲིམས་འགལ་ཅིག་ཡིན་དུས་དེ་ལ་ཉེས་ཆད་མང་པོ་ཅིག་བཏང་ཡོད་རེད། དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་ནས་ཡིན་ན་ཉེས་ཆད་ཆེན་པོ་ཞེ་དྲག་ཅིག་གཏོང་བཞག་པ་དེ་འདྲ་ཅིག་ཆགས་བསྡད་པ་དང་། ཨ་ནི་དེ་གི་ཅིག་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་གི་ནི་མི་མང་ཕལ་ཆེ་བ་ལ་ཧ་ལས་པ་གི་དོ་ཕོག་ཆེན་པོ་ཅིག་བཟོས་བཞག་པ་ཆགས་བསྡད་ཡོད་རེད་དེ། ཡིན་ནའི་དེ་འདྲ་ལ་ལྟོས་མེད་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་གི་ད་སྔར་ལས་ལྷག་ཙམ་གྱི་འཇིགས་རུང་གི་དམག་རྒྱག་ཡ་ལ་ཨ་ནི་གྲ་སྒྲིག་བྱས་བསྡད་པ་དམག་དཔུང་དེ་ཚོ་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ཨ་ནི་ད་རེས་ཀྱི་ཁོ་གཉིས་བར་གྱི་དམག་འཁྲུག་དེ་ཡིན་ན་ཨ་ནི་ཛ་དྲག་ཇེ་ཆེ་འདྲ་ཅིག་རེད་མ་གཏོགས་པའི་གི་ཆུང་བ་ཅིག་འགྲོ་གི་མེད་པ་དེ་འདྲ་ཅིག་མངོན་གསལ་དོད་པོ་ཅིག་རེད་ཡོད་རེད། ད་འདི་རུ་ངས་སྐད་ཆ་བཤད་རྒྱུ་གཙོ་བོ་དེ་ག་རེ་ཡིན་ཟེར་ན་ནི་ད་ད་ལྟ་བར་དུ་ཕྱི་ཟླ་2པའི་གི་ཚེས་པ་24ནས་བཟུང་ཨ་ནི་དེ་རིང་བརྩིས་པའི་གི་ད་ཉི་མ་བདུན་འདུག་སེ་བྱས་ནས་འགྲོ་གི་ཡོད་རེད། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་དམག་འཁྲུག་དེ་བྱུང་ནས། ཡིན་ན་ཡང་ད་དམག་འཁྲུག་དེ་བྱུང་ནས་ད་ལྟ་གི་བར་དུ་ལ་ཅིག་ར་ཤི་ཡ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ད་ཡུ་ཁུ་རེན་དུ་བསྡུར་བ་ཡིན་ན་གང་ཅིའི་ཐད་ནས་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་རེད་དེ་ཡ་དང་དེ་ཙམ་མ་ཟད་པའི་འཛམ་གླིང་ནང་ལོགས་ནས་ཅིག་ཨ་ནི་སྟོབས་ཆེན་རྒྱལ་ཁབ་ཀྱི་གྲས་སུ་ཡོད་པའི་གི་རྒྱལ་ཁབ་དེ་འདྲ་གི་མིང་ཡོད་མཁན་ཅིག་ཆགས་བསྡད་ཡོད་རེད་ར་ཤི་ཡ། ཡིན་ན་ཡང་ད་ད་རེས་ཀྱི་ལུང་པ་ཆུང་ཆུང་འདི་འདྲ་ཅིག་མཉམ་དུ་ལས་དམག་རྒྱག་འདི་ནི་དམག་དེ་ད་ཅིག་རྒྱལ་ཁ་དེ་ཐོབ་མ་ཐུབ་པ་ད་རུང་ཡིན་ན་དམག་དེ་འགྲོ་བསྡད་ད་ནི་ཁོང་ཚོ་གི་དམག་ལ་ཡིན་ན་ཅིག་ཕམ་ཉེས་ཆེན་པོ་བྱུང་བསྡད་པ། ཨ་ནི་ཁོང་ཚོ་གི་འཆར་གཞི་ནང་བཞིན་འགྲོ་མ་ཐུབ་ཡ། དེ་ཡིན་དུས་ཙམ་པ་ནི་ད་རེས་དམག་འཁྲུག་དེ་བྱུང་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ནི་ར་ཤི་ཡ་གི་ཆེས་ཆེ་བའི་ངོ་ཚ་ཆེ་ཤོས་གཉིས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཆེས་ཆེ་ཤོས་ཀྱི་ངོ་ཚ་ཆེ་ཤོས་གཉིས་དེ་ག་རེ་རེད་ཟེར་དེ་གི་ཐོག་ལ་ཞུ་རྒྱུ་ཡིན། དེ་ནས་ད་ཆེས་ཆེ་བའི་ངོ་ཚ་ཆེ་ཤོས་ར་ཤི་ཡ་གི་ད་ལྟ་བར་དུ་ཅིག་ཡུ་ཁུ་རེན་ལ་དམག་རྒྱག་ནས་ཨ་ནི་ཅིག་མཇུག་འབྲས་ཡག་པོ་གང་གས་ཅིག་ཡོང་རྒྱུ་མེད་པ་དེ། དང་པོ་དེ་ད་ངོ་ཚ་ཆེ་ཤོས་ར་ཤི་ཡ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ངོ་ཚ་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ཆབ་སྲིད་ཞིབ་འཇུག་པ་ཟེར་ན་རེད། ཨ་ནི་དེ་སྒང་ཆེད་དུ་ཉམས་ཞིབ་བྱེད་མཁན་རེད། ཨ་ནི་ཅིག་ཁོང་ཚོ་གི་གསང་བའི་གི་ལས་འཆར་དེ་ཚོ་དངོས་ཐོག་བྱུང་ནས་མ་ཤེས་ས་བྱུང་བའི་དེ་ཚོ་གི་གནད་དོན་དེར་བལྟ་བ་ཡིན་ན་ཆུ་ཚོད་24ནང་ལོགས་ལ་ཨ་ནི་ར་ཤི་ཡ་གི་འཆར་གཞི་བལྟ་བ་ཡིན་ན་ཡུ་ཁུ་རེན་དེ་ཁོང་ཚོ་གི་དབང་འོག་སྡོད་ཡག་གི་དེ་འདྲ་གི་རྩིས་རྒྱག་ནས་ད་དམག་དཔུང་དེ་དུས་སུ་སྟབས་བདེ་བ་ཅིག་ཆགས་བསྡད་ཡོད་རེད། ད་བཙན་འཛུལ་དབང་ཡོད་ཀྱི་ཐོག་ནས་ཟེར་གི་རེད་བ། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ན་ད་ཆུ་ཚོད་44དེ་ཕར་བཞག་ཞིག་དེ་རིང་ཉི་མ་བདུན་དམག་འཁྲུག་བྱུང་ནས་འགྲོ་གི་ཡོད་རེད་དེ། ཉི་མ་བདུན་དེའི་ནང་ལོགས་ལ་ད་རུང་ཡུ་ཁུ་རེན་དེ་བརླག་གི་ཡོད་མ་རེད། ད་སྔོན་མ་དང་པོ་དམག་རྒྱག་སྐབས་སུ་ཡིན་ན་ཡུ་ཁུ་རེན་དེ་ནི་དེ་ཙམ་གྱི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་སྔ་ས་ནས་ཁོ་ཚོ་ལ་རོགས་པ་བྱེད་ཡག་གི་གྲ་སྒྲིག་བྱས། དེ་འདྲའི་མངོན་གསལ་དོད་པོ་ཡོད་མ་རེད་དེ། ཡིན་ན་ཡང་གནས་སྟངས་དེ་འདྲ་གི་སྐབས་སུ་ཡིན་ན་ར་ཤི་ཡ་གིས་རྩ་བ་ཉིད་ནས་ཡུ་ཁུ་རེན་དེ་བརླག་གི་ཡོད་མ་རེད། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་ས་ཆ་གི་ས་ཁྱོན་ཡིན་ན་རེད། མི་འབོར་ཡིན་ན་རེད། དེ་ནི་ད་ཅིག་དམིགས་བསལ་གྱི་ད་རེས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་གོ་ལག་ཆ། ཨ་ནི་ད་དམག་ཤུགས་ཆེ་ཆུང་གང་ཅིའི་ཐད་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ར་ཤི་ཡ་ལ་ད་བསྡུར་ཡ་མེད་པའི་གི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡུ་ཁུ་རེན་དེ་དམིགས་བསལ་གྱི་ད་ལྟ་གི་ང་ཚོ་རྡུལ་ཕྲན་མཚོན་ཆ་གི་ཐོག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་རྡུལ་ཕྲན་མཚོན་ཆ་དེ་ད་ལྟ་ཀླད་ཀོར་རེད། རྐང་གཅིག་མེད་པའི་བཟོ་ལྟ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་ནའི་ར་ཤི་ཡ་ལ་ཆ་མཚོན་ན་ཧ་ལས་པ་གི་ཆེན་པོ་ཡོད་བསྡད་པ། ད་དེ་དང་དེ་ཡིན་པའི་གི་དམག་རྒྱག་ཡག་གི་ཆེད་དུ་གི་ལག་ཆ་དེ་ཚོ་བསྡུར་བ་ཡིན་ན་རེད། དམག་དཔུང་གྲངས་འབོར་དེ་ཚོ་བསྡུར་བ་ཡིན་ན་རེད། གང་ཅིའི་ཐོག་ནས་བསྡུར་བ་ཡིན་ན། ས་དམག་རེད། ཆུ་དམག་རེད། གནམ་དམག་རེད། ད་གང་ཅིའི་ཐོག་ནས་བསྡུར་བ་ཡིན་ན། ཨ་ནི་རྩ་བ་ཉིད་ནས་བསྡུར་ཡ་མེད་པའི་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡུ་ཁུ་རེན་དེ་ར་ཤི་ཡ་ལ། ཡིན་ན་ཡང་དེ་འདྲའི་གི་ཁྱད་པར་ཅིག་ཤོར་བ་ཡིན་ན་ཀྱང་ཨ་ནི་ར་ཤི་ཡ་གི་བརླག་གི་ཡོད་མ་རེད་ད། དེ་རྗེས་ལ་ད་རིམ་བཞིན་དམག་འཁྲུག་དེ་བྱུང་གི་བྱུང་གི་རེད། དེ་ནི་ད་ཡུ་རོབ་རྒྱལ་ཁབ་གཙོས་པའི་གི་དེ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་འདྲ་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་ཚོ་ཨ་ནི་ཡུ་ཁུ་རེན་གྱི་ཕྱོགས་སུ་ལངས་ནས་ད་ཅིག་དམག་དཔུང་གཏོང་ས་དམག་དཔུང་། ཨ་ནི་གོ་ལག་ཆ་གཏོང་ཡ་གོ་ལག་ཆ་ཟེར་ནས་ད་དེ་ཚོ་རོགས་པ་རྒྱབ་སྐྱོར་དེ་འདྲ་ཅིག་གནང་ཡོང་དུས། དེ་བས་ཀྱང་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་དེ་ཁོང་ཚོ་གི་དབང་འོག་ཏུ་ཆ་གི་དགོས་པ་ནང་བཞིན་འཛིན་མི་ཐུབ་ཡ་ཅིག་ཆགས་སོང་བ་རེད། དེ་ཡིན་དུས་ཙམ་པ་ད་ངོ་ཚ་དེ་ཆེ་ཤོས་དེ་ག་རེ་རེད་ཟེར་དུས། དེ་འདྲའི་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཆུང་ཆུང་ཅིག་གང་ཅིའི་ཐོག་ནས་བཤད་ཡ་བ་ཡིན་ན་རེད་ད། ཧ་ཅང་གི་ཁྱད་པར་ཆེན་པོ་ཡོད་དེ་ནི། དེ་འདྲའི་རྒྱལ་ཁབ་ཆེན་པོ་ཅིག་གིས་རྒྱལ་ཁབ་ཆུང་ཆུང་ཅིག་བཙན་འཛུལ་བྱས་པ་དང་། ཨ་ནི་བཙན་བཟུང་བྱེད་ཡག་གི་ཁོང་ཚོ་གི་འཆར་གཞི་བཀོད་པ་ཡིན་ན། ཆུ་ཚོད་48ནང་ལོགས་ཡོངས་སུ་འཛིན་ཡག་གི་འཆར་གཞི་དེ་ཚོ་ཚང་མ་ཨ་ནི་ད་རྦད་དེ་ཁོ་རང་མ་འགྲུབ་པ་དེ་འདྲ་ཅིག་ཆགས་སུ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རྒྱལ་ཁབ་ཆེན་པོ་དེ་འདྲ་ཅིག་གི་འཆར་གཞི་བཏང་ནས་དེ་འདྲའི་འཆར་གཞི་དེ་མ་འགྲུབ་སོང་བ་དང་གཅིག་དེ་ནི་རྒྱལ་ཁབ་ཆེན་པོ་དེ་འདྲ་ཅིག་གིས་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་ནང་ལོགས་ཀྱི་ད་མཐོང་ཆུང་བཙན་གནོན་ཟེར་ན་མི་འདུག་དེ་འདྲ་གི་རྣམ་པ་གི་ཐོག་ནས་བཙན་འཛུལ་བྱས་ནས་ཟིན་དགོས་བསམ་ནས་ཡོད་རེད་དེ། ཡིན་ནའི་ཁོང་ཚོ་གི་བསམ་ཡུལ་ལས་འདས་པའི་ཐོག་ནས་ཁོང་ཚོ་གི་འཛིན་མ་ཐུབ་ཡ། དེ་རིང་ཡིན་ན་ཉི་མ་བདུན་འགྲོ་གི་ཡོད་རེད་དེ། རྩ་བ་ཉིད་ནས་བརླག་མ་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་ར་ཤི་ཡ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་རེས་ཀྱི་ཡུ་ཁུ་རེན་དུ་བསྡུར་བ་ཡིན་ན་གང་ཅིའི་ཐད་ནས་བསྡུར་ས་མེད་པའི་གི་རྒྱལ་ཁབ་ཆེན་པོ་ཅིག་རེད་བསྡད་ཡོད་རེད་པ། ཡིན་ན་ཡང་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་སྟབས་མ་ལེགས་པ་ལ་ཁོང་ཚོ་གི་འཆར་གཞི་ནང་བཞིན་འགྲོ་མ་ཐུབ་པ། ཁོང་ཚོ་ལ་མཚོན་པ་ཡིན་ན་ཡུ་ཁུ་རེན་རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་དབང་འོག་ཏུ་འཛིན་མ་ཐུབ་ཡ་དེ་ཧ་ཅང་གི་ངོ་ཚ་ཅིག་ཡིན་པ་དང་། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ར་ཤི་ཡ་གི་ལོ་རྒྱུས་ནང་ལོགས་ནས་ཕལ་ཆེར་བྱུང་མྱོང་མེད་པའི་ཟེར་ན་མི་འགྲིག་གི་མེད། དེ་འདྲ་གི་ངོ་ཚ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། དེ་ནི་ངོ་ཚ་གཉིས་པ་དེ་ག་རེ་རེད་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ད་ཧ་ལས་པ་གི་འཛམ་བུ་གླིང་ཡོངས་རྫོགས་པ་འདྲ་ཟེར་ན་མི་འདུག་ཅེས་ད་ཚ་ཚ་འུར་འུར་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་མང་ཆེ་བ་གི་དེའི་སྒང་ལ་བཤད་རྒྱུ་བཤད་མཁན་རྣམ་པ་ཚོ་གི་ག་རེ་ཟེར་གི་ཡོད་རེད་ཟེར་ཡོང་དུས་ཙམ་པ། འཛམ་གླིང་དམག་ཆེན་དང་པོ་གཉིས་པ་གཉིས་མཇུག་བསྒྲིལ། དེ་ནས་འཛམ་གླིང་གི་ད་གྲང་དམག་Cold War ལབ་ར་དེ་དམག་མཇུག་བསྒྲིལ་ནས་ནི་ད་ལྟ་བར་དུ་ད་མངོན་གསལ་དོད་པོ་སྐོར་གྱི་དམག་འཁྲུག་དེ་ཚོ་བྱུང་ཡ་དེ་ཆེས་ཆེ་ཤོས་ཀྱི་དང་པོ་དེ་ཡིན་པ་དེ་ངོས་འཛིན་འདུག་སེ་གནང་གི་ཡོད་རེད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ད་འཛམ་བུ་གླིང་ཡོངས་རྫོགས་པ་འདྲ་ཟེར་ན་མི་འདུག་ཨ་ནི་དེ་ཚོ་ཚང་མ་ལ་ཅིག་བརྡབ་གསིག་ཕོག་ཡོང་གི་ཡོད་རེད། ད་ད་རེས་ཀྱི་དམག་འཁྲུག་དེ་ག་རེ་བྱས་ན་ད་ད་རེས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་གཅིག་ནས་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཐོག་ནས་དམག་འཁྲུག་ཅིག་ཡིན་པ་དང་བཙན་འཛུལ་ཅིག་ཡིན་པ་དང་། དེ་ནས་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་གི་དེ་འདྲ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ཧ་ཅང་གི་ཉེན་ཚབས་ཆེ་བའི་གི་ཁྲིམས་འགལ་ཅིག་ཡིན་པ་དེ་འདྲའི་མང་པོ་ཅིག་རེད་ཡོང་དུས། དེ་ནས་དེ་འདྲ་ལ་དགའ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་ཅིག་རང་བཞིན་གྱི་མ་དགོས་རང་དགོས། མགོ་ལྕོག་མ་གཏོང་རང་གཏོང་ཐུབ་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནི་འགྲོ་བ་མིའི་ཐོབ་ཐང་གི་འདུ་འཛོམས་ཆེན་མོ་དེ་འདྲ་ཡིན་ན་ཁ་སང་འདུག་སེ་ཅིག་ཚོགས་སྐབས་སུ་ལ་ཨ་ནི་དེ་སྐབས་སུ་ལ་ད་ལྟ་གི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ད་ཁོང་ཚོ་གི་སྐད་ཆ་ཟེར་ན་མི་འདུག་དེ་འདྲ་བཤད་ཡོད་སྐབས་སུ་ལ་ཨ་ནི་ཨ་རི་རེད། ཡུ་རོབ་རེད། ཨ་ནི་ད་ལྟ་གི་ང་ཚོ་བྷི་ཊི་ཤི་ཁོང་ཚོ་གཙོས་པའི་གི་ལུང་པ་མང་པོ་ཅིག་གིས་ནི་རྐུབ་སྟེགས་ཚང་མ་ཨ་ནི་མི་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་གི་ཐོག་ནས་ལངས་ནས་གྲོས་ཚོགས་ནང་ལ་འགྲོ་རྒྱག་གི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་དེ་ད་ར་ཤི་ཡ་རྒྱལ་ཁབ་དེ་འདྲ་ཅིག་གིས་ཨ་ནི་ཡུ་ཁུ་རེན་ལ་རྒྱལ་སྤྱི་གི་ཁྲིམས་འགལ་གི་ཐོག་ནས་བཙན་འཛུལ་དང་དམག་འཁྲུག་དེ་འདྲ་འགོ་བརྩམས་ནས་རྒྱུ་མཚན་དེ་ནི་ངོ་རྒོལ་གི་ཆེད་དུ་ལས་ཨ་ནི་ཁོང་ཚོ་གི་མི་འདོད་ཀྱི་རྣམ་པའི་ཐོག་ནས་ ཨ་ནི་ཁོ་རང་ཚོ་འདུག་སེ་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ད་ཐོབ་ཐང་གི་འདུ་འཛོམས་དེ་ནང་ལོགས་ནས་ཕྱིར་འཐེན་གནང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བའི་གི་གནས་སྟངས་ངོ་ཚ་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་ངོ་ཚ་ཆེན་པོ་ཅིག་བཟོས་བཞག་པ་ཅིག་རེད། ད་དེ་མ་ཡིན་པ་གི་ཨ་ནི་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་བདེ་འཇགས་ཀྱི་ལྷན་ཚོགས་དེ་འདྲ་ཚོགས་ཡ་དང་། དེ་ནས་ཡུ་རོབ་མཐུན་ཚོགས་ཀྱི་ད་གྲོས་ཚོགས་དེ་འདྲ་ཚོགས་ཡ། ད་དེ་མ་ཡིན་པ་གི་ཅིག་ད་ལྟ་གི་United Kingdom རེད། UK་རེད། དེ་ནས་ཨ་རི་རེད། ད་དེ་ཚོ་གཙོས་ཀྱི་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་དམག་འཁྲུག་དེ་ལ་ཨ་ནི་ཅིག་སྡུག་སེམས་མཉམ་སྐྱེད་བྱས་ནས་ཡུ་ཁུ་རེན་གྱི་རྒྱབ་ལོགས་ལོགས་ནས་ཀྱི་ད་ལྟ་གི་ཨ་ནི་རྒྱལ་ཁབ་ཕལ་ཆེ་བ་གི་ལོགས་ལ་ཨ་ནི་ཅིག་སོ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 ་གི་དེའི་སྒང་ལ་ཚོགས་འདུ་ཚོགས་ཡ་དང་གནད་དོན་དེ་སླེབས་ནས་གང་ལྟར་དེ་ཚོ་ཚང་མ་ཨ་ནི་ཅིག་ར་ཤི་ཡ་ལ་ཁ་གཏད་བཅག་ཡ་དང་ར་ཤི་ཡ་ལ་ངོ་རྒོལ་བྱེད་ཡ་དེ་འདྲ་གི་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ཚོ་འདྲ་ཡིན་ནའང་ཨ་ནི་ད་ཅིག་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཅིག་ད་རེས་ཀྱི་ར་ཤི་ཡ་ལ་དེ་འདྲའི་གི་ཅིག་མངོན་གསལ་དོད་པོ་དང་དེ་འདྲའི་གི་ཅིག་རྒྱལ་ཁབ་མང་པོ་ཅིག་གིས་ཅིག་ངོ་རྒོལ་བྱས་མཉམ་དུ་ལས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ངོ་རྒོལ་བྱས་ཏེ་ཕལ་ཆེར་ཐེངས་དང་པོ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་རྣམ་པར་ཤུགས་ཆེན་པོ་ཅིག་ད་རེས་ཀྱི་ཐོན་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་ཚང་མ་བསྡུས་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ངོ་ཚ་ཆེན་པོ་ཅིག་རེད་འདུག་དམིགས་བསལ་གྱི་ཨ་ནི་ད་རེས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་ཐོབ་ཐང་གི་འདུ་འཛོམས་ཆེན་མོ་འདི་གི་ནང་ལོགས་ལ་ཡིན་ན་ཨ་ནི་དེ་འདྲའི་གི་ད་ལུང་པ་འཛམ་བུ་གླིང་ནང་ང་ཡིན་ཁོ་ཡིན་ཟེར་མཁན་གྱི་སྐུ་ཚབ་དེ་ཚོ་ཨ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱི་ད་སྐད་ཆ་བཤད་པའི་སྐབས་སུ་ལས་མ་དགའ་གི་རྣམ་འགྱུར་ཐོག་ནས་ཐོན་ཡ་དེ་ཨ་ནི་ཁོང་ཚོ་གི་ལོ་རྒྱུས་ནང་ལ་ཕལ་ཆེར་བྱུང་མ་མྱོང་བའི་ཞིག་གི་དེ་འདྲའི་གི་གནས་སྟངས་སྡུག་མོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེས་ཨ་ནི་ར་ཤི་ཡ་གི་ད་ཆེས་ཆེ་བའི་གི་ངོ་ཚ་ཆེ་ཤོས་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་གོང་དུ་བཤད་པ་ནང་བཞིན་གྱི་ངས་གནད་དོན་འདི་གཉིས་དེ་ད་ར་ཤི་ཡ་གི་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་ཅིག་ཆེས་ཆེ་བའི་གི་ངོ་ཚ་གཉིས་རེད་ཟེར་ན་མི་འགྲིག་མེད་བསྡད་པའི་དེ་འདྲ་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ཨ་ནི་ད་ངོ་ཚ་དེ་ཁོང་ཚོ་གི་ཁུར་མ་ཐུབ་ཡ་ཨ་ནི་མུ་མཐུད་ནས་ད་ལྟ་ཨ་ནི་ཅིག་ས་མཚམས་དེ་ཚོ་ལ་ད་དམག་མི་འགྲེམས་འཇོག་བྱེད་ཡ། འཕྲུལ་ཆས་འགྲེམས་འཇོག་བྱེད་ཡ། ཨ་ནི་མེ་མདའ་དང་ད་འབར་མདེལ་དེ་ཚོ་འགྲེམས་འཇོག་བྱེད་ཡ་འདུག་སེ་ཅིག་བྱེད་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ད་ཁོང་ཚོ་གི་མང་ཆེ་བ་ནི་བར་སྣང་ནམ་འཕང་ནང་ལོགས་ནས་ད་ཁུར་མི་ཆོག་ཡ། རྒྱལ་སྤྱི་གི་ཁྲིམས་འགལ་བྱས་པ་ལ་བརྟེན་ནས་ཨ་ནི་ཉེས་ཆད་གཏོང་གི་ཡོད་རེད་བ། དེ་ཡིན་དུས་ད་མང་ཆེ་བ་ཅིག་ས་སྒང་ནས་འདུག་སེ་བྱས་ནས་ད་དམག་མི་འགྲེམས་འཇོག་བྱེད་ཡ་ད་དེ་འདྲ་ཅིག་མ་བྱེད་ཁ་མེད་ཐོག་ནས་ད་དེ་ཚོ་སྔར་ལས་ལྷག་ཙིག་བྱེད་ཡ་དང་སྔར་ལས་སྡུག་ཙིག་གི་ད་འཇིགས་རུང་གི་དམག་ཅིག་ད་རུང་རྒྱག་ཡ་གི་འདུག་སེ་གྲ་སྒྲིག་བྱས་བསྡད་པ་དང་དེ་བྱས་པ་མ་ཟད་པའི་གི་ཨ་ནི། ད་རེས་ཀྱི་ཡུ་ཁུ་རེན་གྱི་རྒྱལ་ས་ཆེ། ཡུ་ཁུ་རེན་གྱི་ཨ་ནི་ཆེས་ཆེ་བའི་གི་གྲོང་ཁྱེར་རྙིང་པ་དེ་འདྲའི་ནང་ལོགས་ལ་ད་རྦད་དེ་ཁོ་རང་འབར་མདེལ་དེ་འདྲའི་བེད་སྤྱོད་གཏོང་སྐབས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ག་རེ་ཟེར་ན་ད་དེ་འདྲའི་གི་ངོ་ཚ་ཆེན་པོ་ཅིག་ར་ཤི་ཡ་ལ་བཟོ་འོང་དུས་ཙམ་པ་ད་ར་ཤི་ཡ་གི་ད་ངོ་ཚ་དེ་ཁུར་མ་ཐུབ་ནས་ད་ནི་མུ་མཐུད་ནས་ད་ཅིག་བཙན་འཛུལ་དེ་མཇུག་མ་འགྲིལ་བ་བྱས་བསྡད་པ་ཅིག་ཏན་ཏན་དེ་འདྲ་ཡིན་པ་དེ་ད་དཔྱད་བརྗོད་པ་ཚོ་གིས་འདུག་སེ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ཉེན་ཁ་ཆེ་ཤོས་ཅིག་ཅི་རེད་ཟེར་ཡོང་དུས་ཙམ་པ་ད་གལ་ཏེ་ཨ་ནི་ར་ཤི་ཡ་གིས་མུ་མཐུད་ནས་ཅིག་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཡ་དྲག་པོའི་དམག་འདི་འདྲ་བྱས་པ་ཡིན་ན་ཨ་ནི་འཛམ་གླིང་གི་ད་ཅིག་འཛམ་གླིང་ནང་ལ་དེ་སྔོན་ད་ཅིག་དམག་འཁྲུག་ཆེས་ཆེ་བའི་གི་འཛམ་གླིང་དམག་ཆེན་དང་པོ་གཉིས་པ་གཉིས་བྱུང་ཡོད་པ་རེད། ད་དེ་ལས་མཇུག་འབྲས་ངན་ཙམ་ཅིག་མ་ཡོང་ན་དེ་གཉིས་ནང་བཞིན་གྱི་ཡོང་ཡག་གི་ད་ཉེན་ཁ་ཆེན་པོ་ཅིག་རེད་བསྡད་ཡོད་རེད་ཟེར་ད་དཔྱད་བརྗོད་པ་དེ་ཚོ་གིས་ལབ་ཡོང་གི་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ་ད་ཡུ་ཁུ་རེན་གྱི་རྒྱབ་ལོགས་ལ་ཡུ་རོབ་ཀྱི་ད་རྒྱལ་ཁབ་གཙོས་པའི་གི་དེ་ནི་ཨ་རི་རེད། ད་UK་རེད། དེ་ནི་འཛམ་གླིང་ནང་ལོགས་ཀྱི་ད་ཀྱི་ནུབ་ཕྱོགས་ནང་ཙམ་མ་ཡིན་པ་གི་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ཨ་ནི་ད་ལྟ་གི་ཡུ་ཁུ་རེན་གྱི་ཕྱོགས་ལ་ལངས་ཡོང་དུས། ད་གལ་ཏེ་ར་ཤི་ཡ་གིས་མུ་མཐུད་ནས་དེ་འདྲའི་བཙན་འཛུལ་བྱས་པ་ཡིན་ན་དེའི་གི་རྒྱལ་སྤྱི་གི་ཁྲིམས་དང་ཡོངས་སུ་འགལ་བའི་གི་བྱ་སྤྱོད་ཅིག་ཆགས་ཡོང་དུས་ཨ་ནི་དེ་ཉིད་ལ་ཁོང་ཚོ་གིས་རྩིས་མེད་བྱས་མུ་མཐུད་ནས་དམག་རྒྱག་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གིས་ད་རྒྱལ་སྤྱི་གི་ཁྲིམས་སྲུང་མཁན་དེ་ཚོ་གིས་རང་བཞིན་གྱིས་ཀྱི་ཕར་རྒོལ་མ་བྱེད་རང་བྱེད་ཀྱི་ཐུག་ཡོང་ད་རང་བཞིན་གྱིས་འགུལ་སྐྱོད་མ་བྱུང་འགུལ་སྐྱོད་མ་གཏོང་རང་གཏོང་ཅིག་ཆགས་ཡོང་དུས་ཨ་ནི་དེའི་གི་ད་འཛམ་བུ་གླིང་ནང་ལ་ཅིག་དམག་ཆེན་གསུམ་པ་ཅིག་མི་འབྱུང་བ་མིན་པའི་གི་དེ་འདྲའི་གི་ད་གནས་སྟངས་ཅིག་ཛ་དྲག་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད་ཟེར་དེ་ཞུ་རྒྱུ་ཡིན། དེ་ནས་ཕྱིས་སུ་ལ་ད་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། སྔོན་མ་ཡིན་ན་སྐུ་ཚབ་ཚོ་ཚོགས་འདུ་གཙང་པོ་དེ་འཚོགས་ནས་འབྲས་བུ་ག་གེ་ཅིག་བྱུང་ཡ་མེད་པ་ད་ལྟ་ཅིག་ར་ཤི་ཡ་ངོས་ནས་ཅིག་ ཚོགས་འདུ་གཉིས་པ་དེ་ཚོགས་ཡ་ལ་གྲ་སྒྲིག་ཡོད་ཟེར་གི་ད་དེ་འདྲའི་གི་སྐད་ཆ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དམག་དེ་མགྱོགས་པར་མཇུག་སྒྲིལ་གི་རེད་དང་ཡང་ན་མུ་མཐུད་ནས་འགྲོ་གི་རེད། ཡང་ན་འཛམ་གླིང་གི་དམག་ཆེན་གསུམ་པ་ཅིག་སླེབས་གི་རེད་ཟེར་ཡ་དེ་ད་རུང་ལྟད་མོ་རྗེས་སུ་ཚུགས་སེ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་རྗེས་ལ་གསར་འགྱུར་ལྟ་གི་ལྟ་གི་བྱས་ན་དེ་ནས་རྗེས་སུ་དེ་ལ་མང་ཙམ་འདུག་སེ་ཅིག་ཧ་གོ་དོན་རྟོགས་ཡ་དེ་འདྲ་ཅིག་ཆགས་ཡོང་གི་རེད་ཟེར་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།